འཛམ་གླིང་གང་སར་རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་ནད་ཡམས་ཀྱི་ཉེན་ཁའི་ཛ་དྲག་ལ་མ་ལྟོས་པར། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་ནས་གཟའ་ཟླ་བའི་ཉིན་མོ། སྔོན་ཚུད་ནས་གསལ་བསྒྲགས་སོགས་གང་ཡང་མེད་པར་གློ་བུར་དུ་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་གྱི་ནང་དུ་ཕེབས་ཏེ། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤ་རབ་གྷ་ནི་དང་ཁོང་གི་ཁ་གཏད་གཙོ་བོ་ཨབ་དུ་ལ་ཨབ་དུ་ལ་གཉིས་ཀ་དང་མཇལ་འཕྲད་གནང་ཡོད་པ་རེད། རྩོད་གཞི་ཆེན་པོ་བྱུང་བའི་ཨབ་གྷ་ནི་སི་ཐན་གྱི་འོས་འདེམས་ལས་འགུལ་རྗེས་སུ་སྐུ་ཞབས་ཨ་ཤ་རབ་གྷ་ནི་དང་ཨབ་དུ་ལ་ཨབ་དུ་ལ་གཉིས་ཀས་རང་ཉིད་སྲིད་འཛིན་ལ་རྒྱལ་ཁ་ཐོབ་མཁན་དེ་ཡིན་པའི་རྩོད་པ་སྐྱོན་བཞིན་ཡོད་པས། ཡུལ་དེར་སྲིད་འཛིན་སུ་ཡིན་ཐག་གཅོད་མེད་པ་སོགས་ཀྱི་རྩོད་གཞིའི་གནས་སྟངས་དེས་ཨ་མི་རི་ཀ་དང་ཨབ་གྷ་ནི་སི་ཐན་ནང་གི་དྲག་སྤྱོད་ཤོག་ཁག་ཐ་ལི་བན་དབར་ལོ་40་ཕྱིན་པའི་ཨབ་གྷ་ནི་སི་ཐན་གྱི་ནང་འཁྲུག་མཚམས་འཇོག་ཡོང་རྒྱུའི་ཆེད་དུ་ཞི་བའི་གྲོས་མཐུན་ཞིག་ཟླ་བ་སྔོན་མ་བཞག་ཐུབ་ཡོད་པ་དེ་ལ་མེད་པ་ཆགས་རྒྱུའི་ཉེན་ཁ་ཞིག་འཕྲད་བཞིན་ཡོད་པ་རེད། ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་ནས་ཨབ་གྷ་ནི་སི་ཐན་ནང་གི་གཟིགས་སྐོར་དེའི་རྗེས་སུ་སྤེལ་བའི་གསལ་བསྒྲགས་ཤིག་གི་ནང་དུ། ཨ་རིའི་གཞུང་ནས་ཨབ་གྷ་ནི་སི་ཐན་ནང་གི་ཞི་བདེའི་ལས་འཆར་ཁག་ཧ་ཅང་གལ་འགངས་ཆེན་པོར་བརྩི་བཞིན་ཡོད་ཅེས་གསུངས་པ་དང་། ཨབ་གྷ་ནི་སི་ཐན་གྱི་སྲིད་དོན་པ་ཨ་ཤ་རབ་གྷ་ནི་དང་ཨབ་དུ་ལ་ཨབ་དུ་ལ་གཉིས་ཀ་མཚན་འདོན་གནང་བའི་ཐོག་ནས། ཟླ་བ་སྔོན་མ་བཞག་པའི་གྲོས་མཐུན་དེ་ལག་ལེན་མ་ཐུབ་པ་བྱུང་ཚེ། ཨ་མི་རི་ཀ་དང་ཨབ་གྷ་ནི་སི་ཐན་གྱི་འབྲེལ་ལམ་ལ་གནོད་འཚེ་ཡོང་རྒྱུ་དང་། ད་བར་ལོ་མང་གི་རིང་ཨབ་གྷ་ནི་སི་ཐན་ནང་གི་ཞི་བདེའི་ཆེད་དུ་འབད་བརྩོན་གནང་མཁན་ཨབ་གྷ་ནི་སི་ཐན་དང་ཨ་མི་རི་ཀ། དེ་བཞིན་མནའ་མཐུན་རྒྱལ་ཁབ་ཁག་གི་དམག་མི་ཚོས་སྲོག་བློས་གཏོང་གིས་ཨབ་གྷ་ནི་སི་ཐན་གྱི་མ་འོངས་པའི་མདུན་ལམ་བཟང་པོ་ཞིག་བསྐྲུན་རྒྱུའི་ཆེད་ཀྱི་འབད་བརྩོན་ཁག་ཆུད་ཟོས་སུ་ཕྱིན་པ་ཞིག་ཆགས་རྒྱུ་རེད་ཅེས་ནན་བརྗོད་ཞུས་ཡོད་པ་རེད། ཨ་རིའི་ཝུ་ཌོ་རོ་ཝིལ་སོན་རྒྱལ་སྤྱིའི་ཞིབ་འཇུག་ཁང་གི་ཉམས་ཞིབ་པ་སྐུ་ཞབས་མའི་ཁལ་ཁུ་གལ་མན་གྱིས། I think that the idea here ངའི་བསམ་པར་ཕྱི་སྲིད་དྲུང་ཆེ་མཆོག་གི་གཟིགས་སྐོར་དེས་ཨ་རིའི་གཞུང་ནས་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་དང་ཨབ་གྷ་ནི་སི་ཐན་སྤྱི་ཡོངས་ལ། ཨ་མི་རི་ཀའི་གཞུང་ནས་ཨབ་གྷ་ནི་སི་ཐན་ནང་གི་ཛ་དྲག་གི་ཆབ་སྲིད་ཀྱི་རྩོད་གཞི་དེ་ཚོ་སེལ་ཐབས་སུ་རོགས་ཕན་ཞུ་རྒྱུའི་དམ་བཅའ་བརྟན་པོ་ཡིན་པ་མཚོན་ཐབས་གནང་བ་ཞིག་དང་། ཞི་བའི་གྲོས་མོལ་ཡོང་རྒྱུའི་འགོག་རྐྱེན་ཁག་སེལ་ཐབས་སུ་འབད་བརྩོན་གང་དགོས་གནང་རྒྱུ་ཡིན་པའི་རྣམ་པ་གསལ་པོ་བསྟན་པ་ཞིག་རེད་ཅེས་གསུངས་འདུག། Launching peace talks.